ཚོགས་དྲུག་བཀག་པར་ཐལ། འོ་ཡ། ཚོགས་དྲུག་མ་བཀག་པ་ཡིན་པར་ཐལ། ཡིད་ཀྱི་རྣམ་ཤེས་མ་བཀག་པའི་ཕྱིར། མ་བཀག་པར་ཐལ། དེའི་བསྒོ་གཞིར་གྱུར་པའི་ཡིད་ཀྱི་རྣམ་ཤེས་ཡོད་ཕྱིར། དེའི་གནས་སྐབས་སུ། འོ་ཡ། དེའི་གནས་སྐབས་སུ་ཡོད་ཡིད་ཀྱི་རྣམ་ཤེས་ཡོད་པར་ཐལ། དེའི་གནས་སྐབས་སུ་འཕེན་བྱེད་ལས་ཀྱི་བག་ཆགས་འཇོག་དགོས་པ་གང་ཞིག་ད་བསྒོ་གཞི་ཀུན་གཞིའི་རྣམ་ཤེས་ནི་མེད། འོ་ཡ། དེ་བསྒོ་གཞི་ཀུན་གཞིའི་རྣམ་ཤེས་ནི་མེད། དེ་ལས་གཞན་པའི་བག་ཆགས་བསྒོ་གཞིར་གྱུར་པ་མེད་ཕྱིར། འོ་དེ་རྣམ་འཇོག་དེ་ན་དེ་མ་བཞག་པ་འཇོག་པ་ད་ཡིན། ད་ཡིན་ཡོད། བསྒོ་བ་ཡིན་པར་ཐལ། དེའི་གནས་སྐབས་སུ་འཇོག་དགོས་པ་ཡིན་པར་ཐལ། བསྒོ་བ་ཡིན་པར་ཐལ། དེ་འགག་ལ་མངོན་དུ་ཕྱོགས་པའི་རྩིས་འཇོག་དགོས་ཕྱིར། འདུ་ཤེས་མེད་པའི་སྙོམས་འཇུག་ཁོ་རང་འགག་པ་ལ་མངོན་དུ་ཕྱོགས་པའི་རྩིས་འཇོག་འདུ་ཤེས་མེད་པའི་སྙོམས་འཇུག་གི་སྙོམས་བག་ཆགས་འཇོག་དགོས་ལ། འདུ་ཤེས་མེད་པའི་སྙོམས་འཇུག་གི་བག་ཆགས་འཇོག་དགོས་ཏེ། འདུ་ཤེས་མེད་པའི་སྙོམས་འཇུག་འགག་ལ་མངོན་དུ་ཕྱོགས་པའི་རྩིས་དགོས་ཕྱིར། དགོས་ཏེ། འདུ་ཤེས་མེད་པའི་སྙོམས་འཇུག་སྐྱེས་ཤིང་མ་འགགས་པའི་སྐབས་དེ་འཇོག་དགོས་ཕྱིར། དགོས་ཏེ། དེའི་གནས་སྐབས་སུ་འདུ་ཤེས་མེད་པའི་སྙོམས་འཇུག་སྐྱེ་བར་ཐལ། འདུ་ཤེས་མེད་པའི་སྙོམས་འཇུག་སྐྱེ་བར་ཐལ། འོ་ན་ཡང་སྐྱེ་བར་ཐལ། སྐྱེས་ཤིང་མ་འགགས་པའི་སྐབས་དེ་ལ་འདུ་ཤེས་མེད་པའི་སྙོམས་འཇུག་གི་ལས་ཀྱི་བག་ཆགས་འཇོག་དགོས་ཕྱིར། ད་དགོས་ཏེ། དེའི་བསྒོ་གཞིར་གྱུར་པའི་ཟེར་འདུག་ཨ། ད་འདུ་ཤེས་མེད་པའི་སྙོམས་འཇུག་དེ་འགག་ལ་མངོན་དུ་ཕྱོགས་པའི་ཚེ། འདུ་ཤེས་མེད་པར་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་བག་ཆགས་བསྒོ་གཞིར་གྱུར་པའི་ཡིད་ཀྱི་རྣམ་ཤེས་ཡོད་ཐལ། དེའི་གནས་སྐབས་ལ་ཡོད་ད་ཅིའི་ཕྱིར། དེའི་གནས་སྐབས་ལ་ཡོད་ད་དེའི་གནས་སྐབས་ལ་དགོས་པའི་ཕྱིར། འཇོག་དགོས་ཕྱིར། འཇོག་དགོས་ཕྱིར། ཁྱབ་པ་མ་ཁྱབ་ཟེར། ཆ་ཅིག་མེད་ན་ཡོད་པའི་ཕྱིར་ན། ད་ཡི་དེའི་གནས་སྐབས་སུ་མེད་མོ་མ་ཚད་གོ་མ་དོ་དོ་ཞེས་དོ། འདུ་ཤེས་མེད་པའི་སྙོམས་འཇུག་དེ་ལངས་མ་ཐག་ད་དོ་གོ་དོ། ད་རུང་འདུག་རེད་གོ་ལ། བརྟེན་པའི་བག་ཆགས་བསྒོ་གཞིར་གྱུར་པའི་ཀུན་གཞིའི་རྣམ་ཤེས་དེ་ཆོས་ཅན། ཁྱོད་ཀྱི་སྟེང་དུ་འཕེན་བྱེད་ཀྱི་ལས་ཀྱི་བག་ཆགས་གསར་དུ་བཞག་པ་མེད་དེ། མེད་དེ། མེད་དེ། གལ་སྲིད་དེ་ཡོད་སོང་ན་རྒྱུ་དུས་ཀྱི་རྣམ་ཤེས། ཀུན་གཞིའི་རྣམ་ཤེས་ངོ་བོར་གྱུར་རྒྱུ་དུས་ཀྱི་རྣམ་ཤེས་ཡོད་དགོས། ཁོ་རང་གལ་ཏེ་གལ་ཏེ་ད་ཡིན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 ། མ། སྒོ་མ་ཐག་པའི་ཟེར་བ་འདི་སྐད་ན། དེ་བསམ་བློ་བཏང་ཤོག་ཨ། འདི་རེད་ད། འཕེན་བྱེད་ལས་ཀྱི་བག་ཆགས་ནི་ཀུན་གཞིའི་རྣམ་ཤེས་ཡིན་ན་ཟེར་བ་ད། ཀུན་གཞིའི་རྣམ་ཤེས་ཡིན་ན། འཕེན་བྱེད་ལས་ཀྱི་བག་ཆགས་བསྒོ་གཞི་ཡིན་ཀྱང་ཟེར། ཡ། བསྒོས་མ་ཐག་པ་མ་ཡིན་པས་ཁྱབ་པ་ཁྱབ་ཕྱིར། རྟགས་མ་གྲུབ། འོ་མ་ཁྱབ་པར་ཐལ། བསྒོས་མ་ཐག་པ། འོ་ལེ། སྤྱིར་བཏང་ཤིན་ཏུ་དོན་དམ་པ་ཡོད་རེད། ཤ་ཆེ། ད་ཡིན་དུས་ཀུན་གཞིའི་རྣམ་ཤེས་ཆོས་ཅན། ཁྱོད་ཀྱི་སྟེང་དུ་འཕེན་བྱེད་ཀྱི་ལས་ཀྱི་བག་ཆགས་བསྒོ་བ་ཡོད་དེ། ས་བསྒོ་བ་ཡོད་ར། ཡོད་དེ་བསྒོས་མ་ཐག་གི་ཀུན་གཞིའི་རྣམ་ཤེས་དེ་ཆོས་ཅན། བསྒོས་མ་ཐག་པ་ཡོད་རེད་དེ། འོ་ཡོད་དེ་བསྒོས་མ་ཐག་གི་ཀུན་གཞིའི་རྣམ་ཤེས་དེ་ཆོས་ཅན། ད་ཡིན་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 ད། ད་རྩ་བའི་ནང་གི་ང་དོན་ཡོད་རེད། དེ་འདི་འཕེན་བྱེད་ལས་ཀྱི་བག་ཆགས་བསྒོས་མ་ཐག་གི་ཀུན་གཞིའི་རྣམ་ཤེས་དེ་ཆོས་ཅན། དྲུག་པ་རྣམ་ཤེས་ཀྱི་རྟེན་འབྲེལ་དུ་ཁས་བླངས་ན་ཁྱབ་ཕྱིར། རྟགས་མ་གྲུབ། ཀུན་གཞིའི་རྣམ་ཤེས། དེ་འདི་ཀུན་གཞིའི་རྣམ་ཤེས་དེ་ཆོས་ཅན། དྲུག་པ་རྣམ་ཤེས་རྟེན་འབྲེལ་དུ་ཁས་བླངས་ན་མི་ཁྱབ་སྟེ། ཁོ་རང་ད་བརྒྱད་པ་རྣམ་ཤེས། གང་ཡ། མ་གར་གོ་ཡོད་མ་ད། བསྒོས་མ་ཐག་པའི་གནས་སྐབས་ཟེར་རོ། བསྒོས་མ་ཐག་པ་གི་དེ། འོ་ལེ། དེ་ཀུན་གཞི་རྣམ་ཤེས། མ་ཡིན་ན་ཁོ་རང་རོ་འཁོར་གསུམ་འདོད་ཕྱོགས་པ་རེད་ལ། ཡ། འོ་ན་ཀུན་གཞི་མི་མཐུན་རྣམ་ཤེས་ཚོགས་དྲུག་འདོད་པའི་ལུགས་ལ། འཕེན་བྱེད་ལས་ཀྱི་བག་ཆགས་བསྒོས་མ་ཐག་པའི་ཡིད་ཀྱི་རྣམ་ཤེས་དེ། འོ་ལགས་སོ་ཡ། ཀུན་གཞི་ན་ཆུ་དགོས་དེ་ག་དྲུག་པ་རྣམ་ཤེས་ཀྱི་རྟེན་འབྲེལ་དེ་ལ་བཞག་ན། ཀུན་གཞི་འདོད་པའི་ལུགས་པ་ཀུན་གཞི་བཞག་པ་དང་འདྲ་བའི་སྐྱོན་དེ་ཡོད་དེ། ཅིའི་ཕྱིར། ཡོད་པ་དང་རྣམ་པ་ཀུན་ཏུ་མཚུངས་ཕྱིར། ཁྱད་ཆོས་དེའི་འཇོག་རྒྱུ་གི་རྣམ་ཤེས་དེ་ལ་མཚན་གཞི་གི་རྣམ་ཤེས་མི་འཇོག་མ་མཚན་གཞི་གི་རྣམ་ཤེས་མི་འཇོག་ཟེར་ཡོད་མ་ད། དེ་སྐྱོན་དེ་མེད་ལ་ཟེར་དེ་རེད། དེ་ཨ་ནི་མ་ནི་རེད་ཡ། རྣམ་ཤེས་ཚོགས་དྲུག་འདོད་པའི། ད་ཡིན་ན་ཆོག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 ་དེ་ལ་ཡང་མ་ཀུན་གཞི་རྣམ་ཤེས་ལ་རེད། འཕེན་བྱེད་ལས་ཀྱི་བག་ཆགས་བསྒོས་མ་ཐག་པའི་ཀུན་གཞི་རྣམ་ཤེས་སུ་བཞག་ནས། དེ་དྲུག་པ་རྣམ་ཤེས་ཀྱི་རྟེན་འབྲེལ་དུ་བཞག་བཏང་ན་ཟེར། ཨ་རེ། དྲུག་པ་རྣམ་ཤེས་རྟེན་འབྲེལ་དུ་བཞག་པ་ལ། ལུང་དང་རིགས་པ་གང་གིས་གནོད་པ་མེད་ཕྱིར། ཡོད། ག་རེ་ཡོད། གལ་སྲིད་ཡོད་སོང་ན་ཁོ་རང་མེད་པ་དེ་ལུང་གིས་གནོད་པ་མེད་པ་གང་ཞིག་རིགས་པས་གནོད་པ་མེད་ཕྱིར། ད་དེ། དང་པོ་ལུང་གིས་གནོད་པ། ད་གང་དག་ན་སྤང་བྱ་མ་ཡིན་པས་ཁྱབ་ན་དེ་གི། ཅི་ག་རེ། གང་ཞིག་ན་གང་སྤང་བྱ་མ་ཡིན་དགོས་ཏེ། གང་དག་ན་སྤང་བྱ་མ་ཡིན་ན་གང་དག་ན། མ་བ་ཏུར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 ། དེ་ན་ལུང་འཁོར་གསུམ། འཁོར་གསུམ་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 འཁོར་གསུམ། ད་ཡིན་ན་རང་དང་རྟེན་འབྲེལ་ཚར་གཅིག་ཏུ་རྟོགས་པའི་འཕེན་བྱེད་ལས་ཀྱི་འཕངས་འབྲས་སུ་གྱུར་པའི་ཀུན་གཞི་རྣམ་ཤེས་མེད་དེ། ཡོད་ཡོད་ཡོད། མེད་ར། བྱ་བ་ཡིན་པར་ཐལ། མེད་པ་དེ་ཡོད་དེ་མེད་དེ། མེད་ཨ་རེ། འོ་མ་རིག་པའི་ཀུན་ནས་བསླངས་ཤིང་དེའི་དབང་གིས་ལས་ཀྱིས་བསགས་པའི། འོ་ལས་ཀྱི་འཕངས་འབྲས་སུ་གྱུར་པའི་ཀུན་གཞི་རྣམ་ཤེས་མེད་དེ། ཡིན་ན་ཀུན་གཞི་དང་ཡོད་ན་མེད་ར། འོ་ལེ། དེ་མེད་པ་ནི་ཡིན་པས་ཁྱེད་ཚོ་ནི་ལས་ཀྱི་འཕངས་འབྲས་རྣམ་སྨིན་ཡིན་པའི་རྒྱུ་མཚན། ལས་ཀྱི་འཕངས་འབྲས་སུ་གྱུར་གང་ཟག་མེད་དེ། འཕངས་འབྲས་སུ་གྱུར་མེད་ལ། ཡོད་མ་རེད། ཡིན་ན་གང་ཟག་ཡིན་ན་རྟེན་འབྲེལ་ཡན་ལག་12་གང་རུང་མ་ནི་ཆ་དེ། ཆ་ར་རྟེན་འབྲེལ་ཡན་ལག་12་གང་རུང་ཡིན་ན་སྤང་བྱ་ཡིན་ཆ་དེ། ཁམས་གོང་མར་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་ཆོས་ཅན། ཁམས་གོང་མར་འོ་དུ་དུ་དུ། ཁམས་གོང་མར་སྐྱེ་བ་འཕེན་བྱེད་ཀྱི་འདུ་བྱེད་ཀྱི་རྟེན་འབྲེལ་དེ་ཆོས་ཅན། སྤང་བྱ་ཆ་དེ། ཁྱོད་ཀྱི་དངོས་གཉེན་བར་ཆད་མེད་ལམ་ཆ་དེ། དངོས་གཉེན་བར་ཆད་མེད་ལམ་ཡོད་པར་ཐལ། དངོས་གཉེན་བར་ཆད་མེད་ལམ་གྱི་གཞལ་བྱ་ཆོས་ཅན། ཡིན་པ་དེ་སྤང་བྱ་ཡིན་པའི་ཕྱིར། སྤང་བྱའི་དོན་ཁོ་ཤོག་སྤང་བྱའི་དོན་ཁོ་རང་ཤོག་གཉེན་པོ་སྟོབས་ཀྱིས་སྤང་སྤང་ལ་སྤང་སྤང་དགོས་པ་ཟེར་ན་སྤང་བྱ། ད་ཡིན་ན། ད་ནང་དུ་ཡོད། གཉེན་པོ་སྟོབས་བཞི་སྤངས་ཡོད། གཉེན་པོ་སྟོབས་བཞི་སྤངས་མ་ཡིན་པ་དེ་གཉེན་པོ་མེད་ཕྱིར། གཉེན་པོ་སྟོབས་བཞི་ལ་སོགས། གཉེན་པོ་སྟོབས་གཉེན་པོ་གཉེན་པོ་ཤོག་རྒྱུ་ལ་ཆེ་མེད་ན། ད་ནི་གཅིག་དེ་མི་གཅིག་གཉེན་པོ་ཤོག་འདུ་བྱེད་ཀྱི་གཉེན་པོ་དེ་ལ་འཇོག་པར་ཁོ་རང་ཚོ་མི་ ཤོག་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 ཨ་ཀ་ད་ཡིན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 ། འོ་ལེ། འོ་ལགས་སོ་ཡ། ཡིན་ན་འཕེན་བྱེད་ལས་ཀྱི་འཕངས་འབྲས་སུ་གྱུར་པའི། འོ་ལགས་སོ་ཕུང་ལྔ་བཅག་ཐལ། ཕུང་ལྔ་ཡོད། ཡོད་དེ་རྣམ་ཤེས་ཕུང་བཅག་ཐལ། འཕེན་བྱེད་ལས་ཀྱི་འཕངས་འབྲས་སུ་གྱུར་པའི་རྣམ་ཤེས་ཀྱི་ཕུང་པོ་ཡིན་ན། འོ་ལགས་སོ་ཡ། དབང་ཤེས་ཡིན་ནི་བཅག་ཐལ། མ་སྐྱེས་ན་དེའི་འཕངས་འབྲས་སུ་གྱུར་པའི་ཡིད་ཀྱི་རྣམ་ཤེས་བཅག་ཐལ། ཡོད་ན་དེའི་འཕངས་འབྲས་སུ་གྱུར་པའི་ཀུན་གཞིའི་རྣམ་ཤེས་བཅག་ཐལ། ཐོམ་ཤ། ཀུན་གཞིའི་རྣམ་ཤེས་ན་གང་ཚང་མི་ཤེས། དེ་ཡིན་ནི། འདུ་བྱེད་རྩ་བའི་དམ་བཅའ། ཀུན་གཞི་རྣམ་ཤེས་སྤང་བྱ་མ་ཡིན་ཟེར་བ་རེད། ཀུན་གཞི་རྣམ་ཤེས་སྤང་བྱ་མ་ཡིན་ཟེར་བ་རེད། འདུ་བྱེད་ལ་དགོངས་སེལ་ཨ། ཁྱོད་ཡག་པོ་སེམས་ཨ། ཁྱོད་རང་ཡག་པོ་སེམས་ཨ་ཁྱེད། དེ་ཡོད་ཆོག་རེད་ད། ཡ་ཡག་པོ་སེམས་ཨ། ཁྱོད་འདྲེས་མ་སོང་ད། ཚེ་ས་ཐུན་མོང་མ་ཡིན་པའི་ལོ་ལ། རྣམ་སྨིན་ཁྱད་ཆོས་གསུམ་ལྡན་དུ་སྦྱང་འོང་དུས་ཀུན་གཞི་ཁུར་ཆེན་ལས་གཞན་པ་ལ་མི་བཞག་པ་རེད་བ། ད་ཀུན་གཞི་རྣམ་ཤེས་དེ་རྣམ་སྨིན་མཚན་ཉིད་པ་རེད་ལབ་འོང་དུས་ག་རེ་རེད་ལབ་འོང་དུས། དགེ་བ་དང་མི་དགེ་ལས་ཀྱི་འཕངས་འབྲས་ཡིན་པ་དང་། ཞེས་གསུངས་པ། མ་ཡིན་པར་ཐལ། ཤེས་སོང་མི་ཤེས་ར་ལས། ཁྱོད་ནས་ཁྱོད་ནས་ཡིན་ན་ལ་ལས། ཁྱོད་ཀྱི་མགོ་ཅུང་མ་སོང་སོང་གི། ཁྱོད་ལ་ཁྱོད་ལ་ག་རེ་ལ་རེད། སྐད་ཆ་བྱ་ཆེ་རེད་བ། ཁ་ཅིག་གིས་ག་རེ་ལ་རེད། ཁ་ཅིག་གིས་ཟེར་བ། དམིགས་པ་ལ་མ་ལྟོས་པའི་རྣམ་ཤེས་ཡོད་པར་འགྱུར་རོ་ཞེ་ན། རེད་བ། ཁ་ཅིག་གིས་དམིགས་པ་ལ་མ་ལྟོས་པའི་རྣམ་ཤེས་ཡོད་པར་འགྱུར་རོ་ཞེ་ན། རང་ལུགས་ཀྱི་ཐོས་ལྡན་གྱི་ལུང་། ཡ། ཡི་དྭགས་དུད་འགྲོ་མི་རྣམས་དང་ཞེས་སོགས་ཀྱི་ཐོས་ལྡན་གྱི་གཞུང་དེ་ལ་ཁུངས་བྱས་ཏེ། རྣམ་ཤེས་ཡིན་ན། ད་ཀུན་གཞི་རྣམ་ཤེས་ཆོས་ཅན། སྤང་བྱ་མ་ཡིན་པར་ཐལ། ཡིན་པར་ཐལ། གཉེན་པོའི་སྟོབས་ཀྱིས་བཅོམ་རུང་ཕྱིར་ཕྱིར། གཉེན་པོའི་སྟོབས་ཀྱིས་བཅོམ་རུང་ཡིན་པར་ཐལ་ཟེར་གྱི་རེད། འོ་ལགས་སོ་ཡ། ཁྱོད་ཀྱི་སྟེང་གི། འོ་ལགས་སོ་ཡ། རྣམ་སྨིན་དང་བསྒོ་བྱེད། འོ་ལགས་སོ། བག་ཆགས་སོགས་གཉེན་པོའི་སྟོབས་ཀྱིས་བཅོམ་པ་ན། ཁྱོད་ཡང་གཉེན་པོའི་སྟོབས་ཀྱིས་བཅོམ་འགྲོ་བ་ཕྱིར་ཕྱིར། མ་ཡིན་ཏེ། ཁྱོད་ཀྱི་གནས་གྱུར་ནས། འོ་ལགས་སོ་ཡ། གཉེན་པོའི་སྟོབས་ཀྱིས་ཁྱོད་གནས་གྱུར་ནས། ཡེ་ཤེས་ཀྱི་ངོ་བོར་འགྲོ་བ་ཕྱིར་ཕྱིར། ད་ལྟ་མ་སྐྱེས་ན་ཉོན་ཡིད་ཆོས་ཅན། ཉོན་ཡིད་ཆོས་ཅན་སྤང་བྱ་མ་ཡིན་པར་ཐལ། ཉོན་ཡིད་ཆོས་ཅན་སྤང་བྱ་མ་ཡིན་པར་ཐལ། ཉོན་ཡིད་ཆོས་ཅན་སྤང་བྱ་ཕྱིར་ཏེ། ཉོན་ཡིད་ཆོས་ཅན་སྤང་བྱ་མ་ཡིན་པར་ཐལ། གནས་གྱུར་ནས་ཡེ་ཤེས་ངོ་བོ། གནས་གྱུར་ནས་ཡེ་ཤེས་ངོ་བོར་འགྱུར་ཕྱིར་དང་། ཡེ་ཤེས་ངོ་བོར་ད་ཡིན་ན་ཕ་ཁྱོད་སྤང་བྱ་ཡིན་ན། ཁྱོད་ཀྱི་རྒྱུ་ཕྱི་མ་སངས་རྒྱས་ཀྱི་སར་མི་འགྲོ། ཁྱོད་སྤང་བྱ་ཡིན་ན། སྤང་བྱ་ཡིན་ན་ཁྱོད་ཀྱི་རྒྱུ་ཕྱི་མ་སངས་རྒྱས་ཀྱི་སར་མ་ཆོད་མ་ཆོད། མ་ཚོགས་ན་ཁྱབ་པ་ཡིན་པར་ཐལ། ཁྱོད་ཀྱི་རྒྱུ་ཕྱི་མ་སངས་རྒྱས་ཀྱི་སར་ཡང་འགྲོ་ན་སྤང་བྱ་མ་ཡིན་པས་ཁྱབ་ཕྱིར། མ་བྱས་ན་ཀུན་གཞི་ཆོས་ཅན། སྤང་བྱ་མ་ཡིན་པའི་རྒྱུ་མཚན་མེད་ཕྱིར། གང་ཟག་གི་ཕྱིར། སྤང་བྱ་མ་ཡིན་དགོས་མ་རེད། སོ་སོ་སྐྱེ་བོ་སྤང་བྱ་རེད། སོ་སོ་སྐྱེ་བོ་སྤང་བྱ་རེད། སྤང་བྱ་མ་རེད། སོ་སོ་སྐྱེ་བོ་སྤང་བྱ་མ་རེད། མ་རེད། སྡུག་བདེན་སྤང་བྱ་རེད། སྡུག་བདེན་སྤང་བྱ་རེད། ཅི་ག་རེད། སྡུག་བདེན་མི་ཤེས། སྡུག་བསྔལ་བདེན་པ་གང་ཞེ་ན། སོ་སོ་སྐྱེ་བོ་འདི་ཡིན་ན་ལས་ཉོན་གྱི་སྐྱེ་བ་ལ་བའི་ཁྱད་གཞི་ཡོད། དེ་འདིར་སྐྱབས་ལ་སྤང་བྱ་སྐྱབས་ལ་སྤང་བྱ། དྲུག་པ་ཡིད་ཀྱི་རྣམ་ཤེས་ཀྱི་ངོར་བྱས་པའི་རྟེན་འབྲེལ་དེ་རེད་བ། ཡ། ག་རེ་ལོངས་ཏེ་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་དེ། སྤང་བྱ་ཡིན་པའི་རྒྱུ་མཚན་དེ། དཔེ་ཆ་ཡིན་པ་ཡིག་ཆ་ཡིན་པའི་ཕྱིར། ཡ་དཔེ་ལ་རེད་བ། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་དེ། ག་རེ་རེད་ལབ་དེ་སྤང་བྱ་སུ་བཞག་པ་དེ། ཁོ་རེད་བ། རྟེན་འབྲེལ་ཡིན་པའི་ཆ་དེ་སྤང་བྱ་ཡིན་པའི་རྒྱུ་མཚན་ཅིག་རེད་མ་གཏོགས་ཁོ་རང་ལོག་ཤེས་ཡིན་པའི་རྒྱུ་མཚན་འདྲ་བོ་དེ་འདྲ་མ་རེད་བ། མ་ཡིན་པ་ཡིན་ཙང་། ཡ་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་དེ་ཆོས་ཅན། ཁྱོད་རྟེན་འབྲེལ་ཡིན་པའི་ཆ་དེ་ཡ་སྤང་བྱ་ཡིན་ན། ཁྱོད་སྤང་བྱ་ཡིན་མི་དགོས་པའི་ཕྱིར། ཆ་རེད་བ། ཆ་རེད་བ། ཆ་ལ། ཆ་ལ། ཁྱོད་རྣམ་སྨིན་ཡིན་པའི་ཆ་དེ་སྤང་བྱ་ཡིན་ན། ཁྱོད་སྤང་བྱ་ཡིན་པའི་ཕྱིར། ཁྱོད་རྣམ་སྨིན་ཡིན་པའི་ཆ་དེ་སྤང་བྱ་ཡིན་ན།